པ་ཀི་སི་ཐན་གྱི་ནང་ལ་གཞུང་གི་དཔུང་དམག་གིས་ཏཱ་ལི་བན་དྲག་འཐབ་པ་སྟོང་ཕྲག་མང་པོ་བསད་པ་དང་། དེ་བཞིན་འཇིགས་སྐུལ་བའི་རྟེན་གཞི་ཁག་རྩ་མེད་གཏོར་བཤིག་བཏང་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། དམག་འཁྲུག་འདིའི་རྐྱེན་གྱིས་ཞི་བའི་མི་སེར་འབུམ་ཕྲག་མང་པོ་ཞིག་སྡོད་ཁྱིམ་ཁ་བྲལ་ནས་དཀའ་སྡུག་གནས་སུ་གྱར་བ་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། པ་ཀི་སི་ཐན་གྱིས་ཡུལ་དེའི་ནུབ་བྱང་སུ་ཝཱཏ་ལུང་གཤོང་གི་ནང་ནས་ཏཱ་ལི་བན་དམག་འཐབ་པ་དེ་དག་ཕྱིར་འབུད་གཏོང་རྒྱུའི་དོན་དུ་དྲག་པོའི་ཕར་རྒོལ་དེ་དག་ཤུགས་ཆེ་རུ་བཏང་ཡོད་པ་དང་། ས་ཁུལ་འདིའི་ནང་ལ་གཞུང་གི་དཔུང་དམག་ལ་རྒྱལ་ཁ་ཆེན་པོ་ཐོབ་བཞིན་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་དམག་འཐབ་འདིའི་རྐྱེན་གྱིས་སུ་ཝཱཏ་ལུང་གཤོང་གི་ནང་ལ་ཞི་བའི་མི་སེར་སྡོད་གནས་ཁ་བྲལ་ཏེ་བྲོས་བྱོལ་དུ་ཕྱིན་པའི་མིའི་གྲངས་འབོར་དེ་ད་ཆ་ས་ཡ་2་ལྷག་ཙམ་ཟིན་ཡོད་པ་རེད། གཞུང་གིས་ཞི་བའི་མི་མང་ལ་གནོད་འཚེ་བྱུང་མེད་ལུགས་བརྗོད་ཀྱི་ཡོད་མིན་ལ་མ་ལྟོས་པར། ཞི་བའི་མི་མང་གི་ཐོག་ལ་དཀའ་སྡུག་ཚབས་ཆེན་ཞིག་བཟོ་བཞིན་པ་རེད། གྲོང་ཁྱེར་པེ་ཤ་ཝར་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྟ་སྐྱོང་བྱེད་པའི་ཇ་ལུ་ཛའི་སྡོད་སྒར་འདིའི་ནང་ལ་སྐྱབས་བཅོལ་བ་མི་གྲངས་ཁྲི་7་ལྷག་ཙམ་ཞིག་ཡོད་པ་རེད། ཨབ་དུལ་ཀ་ཡུམ་ནི་སུ་ཝཱཏ་ལུང་གཤོང་གི་གྲོང་ཁྱེར་ལྟེ་བ་མིན་གོ་ར་ནས་ཡིན་པ་རེད། ང་ཚོ་སུ་ཝཱཏ་ལུང་གཤོང་ནང་གྲོང་ཁྱེར་མིན་གོ་ར་ནས་ཕྱིར་ཐོན་བྱེད་པའི་སྐབས་ལ། ངའི་བུ་ཨེད་ནན་དང་ནོར་མན་གཉིས་གར་སོང་མེད་པར་གྱུར་སོང་། ད་ལྟ་ཡང་གང་དུ་ཡོད་མེད་ཤེས་ཀྱི་མེད། སུ་ཝཱཏ་ལུང་གཤོང་འདིའི་ནང་ལ་དམག་འཐབ་ཀྱི་དུས་རིང་དེར། གྲོང་གསེབ་མང་པོའི་ནང་ལ་མི་མང་གི་ལུས་སྲོག་རྒྱུ་དངོས་བཅས་ཀྱི་ཐོག་ལ་གཏོར་བཤིག་གི་གནོད་སྐྱོན་ཧ་ཅང་ཚབས་ཆེ་བྱུང་ཡོད་པ་རེད། ད་ཆ་པ་ཀི་སི་ཐན་གྱི་ནུབ་བྱང་ལུང་གཤོང་འདིའི་ནང་ལ་དྲག་པོའི་ཕར་རྒོལ་གྱི་ལས་འགུལ་འདི་ནི་པ་ཀི་སི་ཐན་གྱི་དཔུང་དམག་གིས་ཏཱ་ལི་བན་དྲག་འཐབ་པ་དེ་དག་རྩ་མེད་མཐར་སྐྲོད་གཏོང་ཐུབ་མིན་གྱི་ནུས་ཤུགས་ཀྱི་ཐོག་ལ་ལྟ་ཚོད་གལ་ཆེན་ཞིག་ཆགས་ཡོད་པ་རེད། ད་ལྟའི་བར་དུ་མི་མང་མང་ཚོགས་ཀྱིས་ཏཱ་ལི་བན་གྱི་ཐོག་ལ་གཞུང་གི་དྲག་རྒོལ་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་ཡོད་པ་རེད། འོན་ཀྱང་གནས་ཚུལ་དཔྱད་ཞིབ་པ་འགའ་ཞིག་གིས་བརྗོད་དོན་བྱས་ན། གལ་སྲིད་དམག་འཁྲུག་འདི་དུས་ཡུན་རིང་པོ་ཞིག་འགོར་བའམ། ཡང་ན་མི་མང་སྐྱབས་བཅོལ་བའི་དཀའ་རྙོག་འདི་ཐག་གཅོད་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན། མང་ཚོགས་ཀྱི་བསམ་ཚུལ་ལ་འགྱུར་བ་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། དཔེར་ན། པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པཱད་དང་གྲོང་ཁྱེར་ཁ་ར་ཆི་ནང་ལ་གཞུང་གི་དམག་འཐབ་ལས་འགུལ་འདི་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བཞིན་པ་རེད། དམག་འཐབ་ལས་འགུལ་འདི་ཏཱ་ལི་བན་གྱི་ཐོག་ལ་མ་ཡིན་པར་རྒྱལ་ཁབ་ལ་ཁ་གཏད་ལས་འགུལ་ཞིག་རེད། ང་ཚོས་ལས་འགུལ་འདི་མཚམས་འཇོག་བྱས་ཏེ་གྲོས་མོལ་བརྒྱུད་ནས་ཐབས་ལམ་ཞིག་འཚོལ་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། པ་ཀི་སི་ཐན་གྱི་སྐྱབས་བཅོལ་བའི་སྡོད་སྒར་ས་ཁུལ་འདི་ནི་དེ་སྔ་ཡུལ་དེའི་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཐོག་མར་ཨུ་རུ་སུའི་བཙན་འཛུལ་དང་། དེ་རྗེས་ཏཱ་ལི་བན་དང་འཐབ་འཛིང་གི་གནས་ཚུལ་དེ་དག་ལ་བརྟེན་ནས་བཙན་བྱོལ་དུ་ཡོང་མཁན་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་4་ལྷག་ཙམ་གྱི་ཆེད་དུ་གསར་འཛུགས་བྱས་པའི་དེ་སྔའི་སྐྱབས་བཅོལ་བའི་སྡོད་སྒར་དེ་དག་ཡིན་པ་རེད། འོན་ཀྱང་ད་ཆ་པ་ཀི་སི་ཐན་རང་ཉིད་ཀྱི་མི་མང་རྣམས་སོ་སོའི་རང་ཡུལ་དུ་སྐྱབས་བཅོལ་བ་ཆགས་ནས་འཕྲལ་སེལ་སྡོད་སྒར་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཏཱ་ལི་བན་དྲག་འཐབ་པ་ཚོས་གཞུང་དང་མཉམ་དུ་ཞི་བའི་མཐུན་གྲོས་ཤིག་ལ་རྩིས་མེད་མཆོང་བརྒལ་བྱས་ཏེ། རྒྱལ་ས་ཨི་སི་ལ་མ་པཱད་ཀྱི་ཕྱོགས་སུ་མདུན་སྐྱོད་བྱས་པའི་རྐྱེན་གྱིས། པ་ཀི་སི་ཐན་གཞུང་གིས་ཏཱ་ལི་བན་དྲག་འཐབ་པའི་ཐོག་ལ་དྲག་པོའི་ཕར་རྒོལ་གྱི་ལས་འགུལ་རྒྱ་ཆེ་དེ་འགོ་འཛུགས་བྱེད་དགོས་བྱུང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཡིས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གི་འགོ་ཁྲིད་ཀྱི་ཐོག་ནས། རྒྱ་ནག་གི་ནང་ལ་ནུས་ཤུགས་དང་རང་བྱུང་ཁོར་ཡུག་གནད་དོན་གྱི་ཐོག་ལ་བཀའ་མོལ་གནང་རྒྱུའི་ཆེད་དུ་ཕེབས་པའི་སྐབས་དེར། རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ཨ་མི་རི་ཀས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུར་རྒྱབ་སྐྱོར་མུ་མཐུད་གནང་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། རྒྱ་ནག་ནི་བཟོ་གྲྭ་དང་སྣུམ་འཁོར་སོགས་ལས་ས་གོ་ལའི་རླུང་ཁམས་མི་གཙང་བ་བཟོ་མཁན་གྱི་ནག་རླངས་ཕོན་ཆེ་ཤོས་བཏོན་མཁན་དེར་འགྱུར་བཞིན་ཡོད་པ་རེད། ས་གོ་ལའི་གནམ་གཤིས་ལ་ཚད་ལས་བརྒལ་བའི་འགྱུར་བ་བྱུང་བཞིན་པ་དེ་ཐོག་སྤྱི་ཟླ་12་ནང་ཀོ་པན་ཧེ་གན་དུ་ཨ་རི་ཐེ་བའི་རྒྱལ་སྤྱིའི་ཡུལ་གྲུ་ཁག་མཉམ་རུབ་ཀྱིས་འགོག་ཐབས་བྱས་པའི་ལས་གྲྭའི་ཐོག་ཚོགས་འདུ་འཚོགས་ཀྱི་ཡོད་པ་དང་། དེ་སྐབས་རླུང་ཁམས་དང་རང་བྱུང་གི་ཁམས་འབག་བཙོག་བཟོ་བའི་རྒྱུ་རྣམས་བཀག་འགོག་སོགས་བྱ་རྒྱུར་རྒྱ་ནག་གིས་འགན་འཁུར་བྱེད་བློས་ཇི་འདྲ་འཁྱེར་ཡོང་མི་ཡོང་གསལ་པོ་མེད་པ་རེད་འདུག་ཚད་ལས་བརྒལ་བའི་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པས་རྒྱ་ནག་དང་མཉམ་དུ་ལས་རྒྱུའི་དོན་བྱ་གསར་པ་ཞིག་ལ་བཞག་ཡོད་པ་རེད་འདུག་ལྕམ་ནན་སི་པེ་ལོ་སི་ནི་ཡུན་རིང་ནས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་དོན་ཐད་སྐྱོན་འཛུགས་ཤུགས་ཆེ་ཤོས་གནང་མཁན་ཞིག་ཡིན་པ་རེད། 89འི་སྤྱི་ཟླ་6་པའི་ཚེས་3་དང་4འི་ཉིན་རྒྱ་ནག་གཞུང་གིས་མང་གཙོའི་ལས་འགུལ་བ་རྣམས་ཀྱི་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བྱས་པ་དེར་ལྕམ་པེ་ལོ་སི་ཡིས་ངོ་རྒོལ་ཤུགས་ཆེ་གནང་ཡོད་པ་རེད། སྔ་ལོ་རྒྱ་ནག་གཞུང་གིས་བོད་ནང་བོད་མིར་དྲག་རྩུབ་ཆེན་པོའི་དྲག་གནོན་བྱས་སྐབས། ལྕམ་པེ་ལོ་སི་ཡིས་རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ལ་ཆེད་མངགས་ཕེབས་ཡོད་པ་རེད། ལྕམ་པེ་ལོ་སི་དང་ཨ་རིའི་འཐུས་མི་རྣམས་རེས་གཟའ་ཉི་མའི་ཉིན་ཤང་ཧའེ་རུ་ཕེབས་འབྱོར་བྱུང་རྗེས། རེས་གཟའ་ཟླ་བའི་ཉིན་ཤང་ཧའེ་གི་གྲོང་ཁྱེར་སྤྱི་ཁྱབ་ཧན་ཀྲང་དང་ཐུག་འཕྲད་གནང་འདུག་དེ་ཉིན་པེ་ཅིང་གི་མེ་འཁོར་འབབ་ཚུགས་སར་རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་མི་བརྒྱ་ཕྲག་ཁ་ཤས་འཛོམས་ཏེ། རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ལག་ལེན་ཐོག་ལེགས་བཅོས་བྱ་རྒྱུར་ལྕམ་པེ་ལོ་སི་གིས་འབད་བརྩོན་གནང་བའི་རེ་སྐུལ་ཞུས་པའི་སྐད་འབོད་བྱས་འདུག་རྒྱ་ནག་ནས་ཨ་རིར་རེས་གཟའ་ཉི་མའི་ཉིན་ལོག་མ་ཕེབས་གོང་། ལྕམ་པེ་ལོ་སི་དང་ཨ་རིའི་གྲོས་ཚོགས་འཐུས་མི་རྣམས་རྒྱ་ནག་གི་གཙུག་ལག་སློབ་གྲྭ་ཆེ་བ་ཞིག་ལ་ཧོ་ཅིན་ཏའོ་ཐེ་བའི་རྒྱ་ནག་གི་འགོ་ཁྲིད་ཁག་ཅིག་དང་ཐུག་འཕྲད་གནང་མཁན་ཡིན་པ་རེད་འདུག་རེས་གཟའ་མིག་དམར་ཉིན་པེ་ཅིང་དུ་བཟོ་ལས་ཀྱི་ནུས་ཤུགས་རྒྱུ་གཙང་ཞེས་པའི་ཚོགས་འདུ་འཚོགས་པའི་སྐབས། གནམ་གཤིས་ཀྱི་འགྱུར་བའི་འགན་འཁུར་མཉམ་རུབ་བྱས་པའི་ལས་དོན་དེས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བའི་འགན་འཛིན་རྩིས་སྟངས་འགྱུར་བ་བཏང་མཁན་རེད་ཅེས་ལྕམ་པེ་ལོ་སི་གིས་གསུངས་འདུག་ཨ་རིའི་གྲོས་ཚོགས་ཀྱི་ལོ་རྒྱུས་ནང་བུད་མེད་ཀྱི་ཚོགས་གཙོ་དང་པོ་ལྕམ་པེ་ལོ་སི་ཡིས། ང་ཚོས་ལས་རྩོལ་བའི་ཐོབ་ཐང་དང་། འགྲོ་བ་མིའི་ཐོབ་ཐང་དང་། སྤྱི་དམངས་ཀྱི་ཐོབ་ཐང་དང་། རང་བྱུང་ཁོར་ཡུག་ནང་གནམ་གཤིས་དང་ཁོར་ཡུག་སོགས་ལ་འགྱུར་བ་ངན་པ་བྱུང་བའི་སྐྱོ་བ་རྣམས་ལ་གྱོང་མི་རག་པའི་འཐབ་རྩོད་སོགས་ཚང་མ་སྐུད་པ་གཅིག་ཐོག་མཐུད་པ་མཐོང་གི་འདུག་ཞེས་གསུངས་འདུག། རྒྱ་གར་གྱི་གསོ་བ་རིག་པ་མི་ཉམས་གོང་འཕེལ་གྱི་ཆེད་དུ། སྨན་པ་དང་མཁས་པ་བརྒྱ་ཕྲག་འགའ་ཞིག་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ནང་ལ་མཉམ་འཛོམས་གནང་སྟེ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ཕེབས་བཞུགས་གནང་སྟེ། ལྷན་འཛོམས་འདིའི་ཐོག་ལ་གསུང་བཤད་གནང་བའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། སྲོལ་རྒྱུན་གྱི་གསོ་བ་རིག་པ་དང་རྩ་རླུང་སྒོམ་པའི་ཐབས་ལམ་ལ་བརྟེན་ནས་ལུས་སྲོག་གསོ་བའི་རིགས་ལམ་གསར་པ་འཚོལ་ཞིབ་དང་། དེའི་ཐད་ཀྱི་མང་ཚོགས་ཀྱི་ཤེས་རྒྱ་ཆེ་རུ་གཏོང་ཆེད། རྒྱ་གར་རྒྱལ་ཡོངས་ནས་ཕེབས་པའི་སྨན་པ་དང་ཆེད་ལས་མཁས་པ་བརྒྱ་ཕྲག་མང་པོ་ཞིག་བཞུགས་སྒར་རྡ་རམ་ས་ལ་རུ་མཉམ་འཛོམས་བྱས་ཏེ། རང་བྱུང་གསོ་བ་རིག་པའི་ཚོགས་ཆེན་ཐེངས་11པ་ཚོགས་ཡོད། གཟའ་པ་སངས་ཉིན་འགོ་ཚུགས་ཏེ་གཟའ་ཉི་མའི་ཉིན་མཇུག་སྒྲིལ་བའི་ཉིན་གསུམ་གྱི་རིང་གི་ཚོགས་འདུའི་སྟེང་དུ། རྫས་སྦྱོར་མ་བསྲེས་པར་རང་བྱུང་རྩི་ཤིང་ལོ་ཏོག་སོགས་ལ་བརྟེན་ནས་ན་ཚ་བཅོམ་ཞིང་གཟུགས་པོ་གསོ་བའི་ཐད་བགྲོ་གླེང་བྱས་ཡོད། བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ནི་དབུ་འབྱེད་མཛད་སྒོའི་སྟེང་དུ་ཕེབས་ཏེ་གསུང་བཤད་གནང་ཡོད། Because the natural path is the only རང་བྱུང་གསོ་ཐབས་ནི་རྫས་སྦྱོར་རམ་ར་བཟི་བྱེད་མ་དགོས་པར། གཟུགས་པོའི་བདེ་ཐང་ཡག་ཐག་ཆོད་བཟོ་བྱེད་ཀྱི་སྨན་ཉག་གཅིག་ཡིན་པས། ཚོགས་འདུ་དེ་ནི་གོ་སྐབས་གལ་ཆེན་ཞིག་རེད། ཚོགས་འདུ་ལ་ཕེབས་པའི་མི་600ལྷག་ལས་300གི་ཡས་མས་ནི་རྒྱ་གར་རྒྱལ་ཡོངས་ཀྱི་ག་ས་གང་ནས་ཡོང་བའི་ཆེད་ལས་སྨན་པ་ཡིན་ཞིང་། ཁོ་ཚོས་ཉམས་མྱོང་བརྗེ་རེས་དང་ནད་བཅོས་ཐབས་གསར་བ། སྒོམ་སྒྲུབ་དང་ཁ་ཟས་བསྟེན་སྟངས་སོགས་ཀྱི་ཐད་ལ་བགྲོ་གླེང་ཞིབ་ཏུ་གནང་ཡོད། It is about the awareness of naturopathy and the ཚོགས་འདུའི་སྟེང་ནད་པ་རྣམས་ཀྱིས་རང་བྱུང་གསོ་རིག་དང་བཅོས་ཐབས་ཐད་ཀྱི་ཤེས་རྟོགས་མཐོ་རུ་གཏོང་རྒྱུ་དང་། བཅོས་ཐབས་འདི་ལ་བརྟེན་ནས་ཕན་འབྲས་གང་འདྲ་ཞིག་བྱུང་བ་སོགས་ཀྱི་ཉམས་མྱོང་བརྗེ་རེས་བྱས་པ་ཡིན། རང་བྱུང་གསོ་རིག་གི་ཐབས་ལམ་བསྟེན་ན་སྨན་དུག་ཕོག་རྒྱུ་ཇེ་ཉུང་དུ་གྱུར་ནས། ན་ཚའི་མགོ་འཇོམས་པའི་ཚབ་ཏུ་གཞི་རྩ་བཅོས་ཐབས་བྱེད་པ་ཡིན་པས། འཛམ་གླིང་ཡོངས་སུ་དར་ཁྱབ་ཏུ་འགྲོ་བཞིན་པ་དང་། རྒྱ་གར་གྱི་མཁས་པ་མང་པོས་དེ་ནི་རྒྱ་གར་གྱི་རྣལ་འབྱོར་བ་རྣམས་ཀྱིས་གནའ་སྔ་མོ་ནས་ལག་བསྟར་བྱས་པའི་བཅོས་ཐབས་ཤིག་ཡིན་ཞེས་བཤད་ཀྱི་ཡོད། ད་ལྟ་གོང་དུ་ཞུས་པའི་གནས་ཚུལ་འདི་དག་གི་ཐོག་ནས་ང་ཚོའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གནང་གི་རེད། ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།